དངོས་གནས་ཡིག་ཆ་30་ཟེར་དགོས་པ་ནུས་མེད་དུ་བཏང་མཁན་ཁྲོ་གི་ཡོད་ན་གྲོས་ཚོགས་ནང་ལ་ཡང་ཚོགས་འདུ་ཚོགས་དགོས་ད། ཚོགས་འདུ་ཚོགས་སྐད་ཆ་བཤད་དགོས། ཚོགས་འདུ་ཚོགས་གི་མེད་ཟེར་གི་འདུག་ཡིག་ཆ་39་པ་ཐོག་ལ་ཚོགས་འདུ་ཚོགས་གི་མེད། ཡིག་ཆ་39་པ་ཐོག་ལ་སྐད་ཆ་བཤད་གི་མེད། ཡིག་ཆ་39་པ་ཐོག་ལ་སྐད་ཆ་བཤད་ཆོག་གི་མེད་ཟེར་གི་འདུག་དེ་རྒྱ་མིའི་གི་བྱེད་སྟངས་གཅིག་པ་རེད། རྒྱ་མི་ག་ལ་བ་རང་བཙན་སྐོར་བཤད་གི་མེད། རང་བཙན་སྐོར་བཤད་ཆོག་གི་མེད། རང་བཙན་སྐོར་བཤད་ན་སྐད་ཆ་བཤད་ས་བར་ལྷག་མེད་ཟེར་ཞོར་ལ་རྒྱ་མིའི་བཤད་སྟངས་དེ་དང་། དེང་སང་དར་ནག་གི་ཡིག་ཆ་ཨང་39་པ་སྐོར་བཤད་གི་མེད། ཡིག་ཆ་ཨང་39་པ་བཤད་ན་སྤྱི་ཚོགས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་ཁོར་ཡུག་སྐོར་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར། ང་ཚོ་བགྲོ་གླེང་བྱེད་སའི་ཁོར་ཡུག་སྐོར་བསྡད་ཀྱི་ཡོད་མ་རེད་ཟེར་ཞུ་དོ། དེ་ཚོ་གཅིག་པ་གཅིག་རྐྱང་ཆགས་ཡོང་གི་རེད་སོང་ཙང་། ང་ཚོ་གོང་ས་མཆོག་གི་གསོལ་རས་གནང་བའི་དམངས་གཙོ་དེ་དེ་འདྲའི་གོ་ཚུལ་དོག་པོ་ཞིག་ད་ཡིན་གྱི་མ་རེད་ངས་བསམ་གྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་དེ་ག་ཟིག་གི་གུ་ཡངས་པོ་དང་དགོངས་པ་ཡངས་པོ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ད་བླ་ཆེན་ཡོད་ན་མེད་ན་ད་དེང་སང་དུས་ཚོད་ལ་འཛམ་བུ་གླིང་ནང་ལ་ནང་པ་སངས་རྒྱས་པའི་ད་བླ་ཆེན་ཡོད་ན་མེད་ན་རྒྱལ་བ་རིན་པོ་ཆེ་ཆགས་ཡོད་རེད་བ། ཆོས་ལུགས་ཀྱི་ད་དཔེ་ཡོད་ན་མེད་ན་ཞིག་རེད། ཡིན་པ་ཡིན་ན་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ཚན་རིག་པ་མཉམ་དུ་བགྲོ་གླེང་ག་ཚོད་གནང་གི་འདུག་ཚན་རིག་པར་ག་ཚོད་ཐུགས་ཁུར་གནང་གི་འདུག་རེད་བ། གོང་ས་ཆེན་པོའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་འདི་ག་ཚོད་ཡངས་པོ་ཡོད་ན། གོང་ས་མཆོག་གིས་སྲོལ་བཏོད་པའི་དམངས་གཙོའི་གི་གསོལ་རས་གནང་བའི་དམངས་གཙོའི་གི་ལམ་སྲོལ་བཟང་པོ་འདི་དེ་ལས་གུ་ཡངས་པའི་དམངས་གཙོའི་ལམ་སྲོལ་ཅིག་རེད་བ། དེ་འདྲའི་གུ་ཡངས་ཀྱི་ཡོད་པའི་དམངས་གཙོའི་ལམ་སྲོལ་འདི་ད་དེང་སང་མི་ཁ་ཤས་ཅིག་གིས་འདི་བུ་ཚོ་དོག་པོ་རུ་ཆུང་ངུ་བཏང་གི་འདུག་ཆུང་ངུ་བཏང་ཅིག་འདི་ནང་ལ་འདི་བཤད་ཆོག་གི་མེད། འདི་བཤད་ཆོག་གི་མེད། འདི་བཤད་ཆོག་གི་མེད་ལབ་ནས་ཏག་ཏག་བསྡད་ཀྱི་མ་རེད་བ་འདི་ཚོ། རེད་བ།